ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཡང་ང་ཚོ་གྲོགས་པོ་ལོ་གཞོན་སྐྱེས་དེ་ཚོ་ལ་བགྲོ་གླེང་ཅིག་བཟོ་རྒྱུ་འདྲ་བྱུང་། གཙོ་བོ་ཟེར་དེ་ག་རེ་ཟེར་ན། ད་ང་རང་ཚོ་རང་གི་ཀླད་པ་དེ་རང་གི་བདག་པོ་ཡག་པོ་ཅིག་བརྒྱབ། ཀླད་པ་དེ་མི་ཡི་བྲན་གཡོག་མ་བྱས་པ་ཟེར་རྒྱུ་དེ་དཔེ་གལ་ཆེན་པོ་རེད་ཟེར་ཡ་དེ་ཡིན། དེ་བྱེད་དུས་ང་ཚོ་ཀླད་པ་གི་ནང་ལ་བྲན་གཡོག་གི་རྫས་ཟེར་ཡ་དེ་གཙོ་བོ་འཛུགས་ཟེར་དེ་ག་རེ་ཟེར་ན། དེང་སང་ང་ཚོ་གི་བཤད་ཡ་དེ་དད་པ་ཟེར་ཡ་ཞིག་བཟོ་བསྡད་ཀྱི་འདུག་བ། ད་བླ་མ་དེ་ཚོ་གི་ག་རེ་ཟེར་ན་ལོ་ད་ 500 600རེད། དད་པ་ཟེར་ཡ་དེ་དཔེ་གལ་ཆེན་པོ་ཅིག་རེད་ཟེར་བསྡད་ཀྱི་ཡོད་རེད། དེ་དངོས་གནས་བཤད་ན་མི་གི་ཀླད་པ་དབང་སྒྱུར་བྱེད་པའི་གི་ཐབས་ཤེས་ཀྱིས་ལབ་བསྡད་ལ་འདུག་བ། ཀླད་པ་ནང་ལ་རྫས་ཅིག་བླུགས་ལ། ཅི་མཛད་ལེགས་པ་དང་ཅི་ཟེར་ཚད་མ་འདི་དད་པ་ཡིན་ན་ད་ཁྱོད་ངས་ཅི་ཟེར་ཡ་དེ་ཉན་གི་རེད་ཟེར་ཡ་དེ། དངོས་གནས་བཤད་ན་ང་ཚོ་ད་ལྟ་ངས་དེ་རིང་ཟེར་གི་ཡ་གི་རྒྱུ་མཚན་འདྲ་པོ་དེ་ཅི་རེད་ཟེར་ན། ཁ་སང་ཨི་སི་རལ་གྱི་ལི་ཐ་ཉི་ཡ་ཧུ་གི་སྐད་ཆ་བཤད་པ་དེ་དཔེ་གལ་ཆེན་པོ་ཅིག་མཐོང་བྱུང་། ངས་དེ་གཏོང་བ་ཡོད། གཏོང་ཚར་རེད། ངས་ད་དུང་དེའི་སྐོར་ལ་ཁོ་རང་སྐད་ཆ་བཤད་དགོས་པ་དེ་མ་ཅིག་ཤོད། དེ་ཡང་ང་རང་གི་བསམ་ཚུལ་གྱི་ཡང་འགྲེལ་བཤད་ཅིག་བཟོ་དྲན་གྱི་ཡོད། ག་རེ་ཟེར་ན་ཁྱོད་ད་ལྟ་ཀྲུང་ཏུང་གི་ས་ཆ་འདི་ཚོ་ལ་རྙོག་དྲ་ཡོང་དེ་གཙོ་བོ་ཧྲེང་ཆན་ཟེར་ད་ཆོས་ལུགས་ཀྱི་དབང་ཆ་དེ་རེད། ཆོས་ལུགས་ཀྱི་དབང་ཆ་དེ་ཡོད་ཚར་དུས་འདྲ་མཉམ་ཡོང་གི་མ་རེད། ཞི་བདེ་ཡོང་རྒྱུ་ཡོད་མ་རེད། དེ་དངོས་གནས་རེད་ཤག་ད་དེ་ཚོ་ཆོས་ལུགས་ཀྱི་དབང་ཆ་བཟོ་ཡ་དེ་ཀྲུང་ཏུང་མ་གཏོགས་ཡོད་མ་རེད། ཁ་ཤས་ཀྱི་ལུང་པ་དེ་ཚོ་ལ་ཆོས་སྲིད་ཟུང་འབྲེལ་རེད། ཨ་ནི་དབྱིན་ལང་གི་ད་ཁོ་ཚོ་ཙུང་ཐུང་ཡོད་རེད། ད་ཙུང་ཐུང་གི་གོང་དུ་ད་ཡང་ཁོ་ཚོ་གི་ད་བླ་མ་འདྲ་པོ་དེ་ཡོད་རེད། བྱས་ཙང་དེའི་ཁ་ལ་ཉན་བསྡད་ཀྱི་དུས་ལུང་པ་ཡར་རྒྱས་འགྲོ་ཡ་ཡོད་མ་རེད། ཨ་ནི་མི་འདྲ་མཉམ་ཡོང་ཡ་ཡོད་མ་རེད། ད་ཆོས་ལུགས་དེ་ག་ས་ཁུལ་བྱས་ན་ཐ་ལི་བན་ལ་བལྟས་དང་དེ་ད་ས་དེང་སང་ཡང་སྐྱེ་དམན་དེ་ཚོ་ཨ་ནི་ངོ་བསྟན་མི་ཆོག་པའི་རོགས་པ་མེད་ན་ཕྱི་ལ་འགྲོ་མི་ཆོག་ཅེས་བཟོ་གི་འདུག་བ། དེ་ཚོ་ཚང་མ་དེ་ད་ཆོས་ལུགས་ལ་དད་པ་ཅིག་ལ་ཟེར་ཡ་དེ་རེད། དེ་འདི་ཆོས་ལུགས་བེད་སྤྱོད་བཏང་ནས་དབང་སྒྱུར་གྲལ་རིམ་པ་གི་ཀླད་པ་ཁོང་ད་ཁོང་དུ་ཟེར་བ་རྒྱ་སྐད་ཀླད་པ་ཁོ་ཚོ་གི་དོ་དམ་བཟོ་བསྡད་ཀྱི་ཡོད་རེད་ཟེར་ཡ་དེ་ཡིན། བྱས་ཙང་ང་ཚོ་བོད་ཀྱི་ལོ་ཆུང་ཆུང་དེ་ཚོ་གི་ཨ་ནི་བསམ་བློ་དེ་གུ་ཡངས་པོ་བྱེད། བཤད་ཕོད་པ་དྲན་ཕོད་པ་ཟེར་ཕོད་པ་དེ་དགོས་ཀྱི་རེད་མ་གཏོགས། ཁོ་ཚོ་གིས་ག་རེ་ཟེར་བསྡད་ན་དེ་ཉན་བསྡད་ན་ཡོང་གི་ཡོད་མ་རེད། ད་དེང་སང་ང་ཚོ་ཡག་ཤོས་དེ་ཆོས་ལུགས་ཀྱི་དབང་ཆ་དེ་ཅི་ཡོད་མ་རེད། ཁམས་ཕྱོགས་ཀྱི་བླ་མ་འདི་ཚོ་གིས་སྔོན་མ་ཆོས་སྲིད་ཟུང་འབྲེལ་གྱི་བསམ་བློ་དེ་གི་ཤུགས་རྐྱེན་འདྲ་པོ་ཅིག་བྱེད་ལ། ཨ་ནི་ཡང་དེ་འདྲ་གི་ཧམ་པ་ཡིན་གི་དེ་ཁམས་ཕྱོགས་ལ་མང་གི་འདུག་ལ། ཨ་ནི་དེ་ལ་དད་པ་བྱེད་མཁན་དེ་ཁམས་ཕྱོགས་ལ་ལྷག་པར་དུ་ལོ་རྒན་རྒན་ནང་ལ་ལྐུགས་པ་དེ་ཁམས་པ་དེ་མང་གི་འདུག་བ། ངས་དེ་རིང་དེ་ཁམས་པ་ཟེར་ཡ་དེ་ག་རེ་ཟེར་ན་ང་རང་ཁམས་པ་རེད་མ་གཏོགས་ཡང་མི་ཚོ་གི་མདོ་དབུས་ཁམས་གསུམ་ཕྱི་ལ་བཤད་སྐད་གཏོང་གི་རེད། སྐད་ཆ་དྲང་པོ་བཤད་པ་ཡིན་ན་དབུས་གཙང་དང་ཨ་མདོ་གི་མི་ལ་དེ་འདྲ་གི་ཀླད་པ་ལྐུགས་པ་ཡོད་ལ་མ་རེད། ཨ་ནི་ཁམས་པ་ལ་ཡག་པོ་ཡོད་རེད། སྡུག་པོ་ཡོད་རེད། དེང་སང་བླ་སློབ་གྲྭ་བླ་མ་སྡུག་ཤོས་དེ་ཁམས་པ་རེད་ཤག་མི་གཞན་གྱི་ནང་ལ་ལྐུགས་པ་དེ་ཚོ་ཁམས་པ་རེད་ཤག་ཡིན་ན་ཁམས་པ་ནང་ལ་མི་འཇོན་ཐང་ཅན་ཡང་སྐད་གྲགས་ཅན་མང་པོ་ཡོད་རེད། བླ་མ་ནང་ལ་བླ་མ་ཡག་ཤོས་ཡང་མང་པོ་ཅིག་ཁམས་པ་རེད་ད་ཡོད་རེད། ད་རྡོག་རྡོག་དེ་ཡིན། མདོ་ཚིག་བསྡུ་ན་ངས་ཟེར་ཡ་དེ་ཨ་ནི་ཅི་རྨོངས་དད་ཅིག་ལ་ཁོ་ཚོ་གི་ཁ་ལ་མ་ཉན་མ་གཏོགས་ང་ཚོ་ཡར་རྒྱས་འགྲོ་རྒྱུ་ཡོད་མ་རེད་ཟེར་ཡ་དེ་ཡིན། དད་པ་ཟེར་ཡ་དེ་ཤུགས་ཆེན་པོ་ཅིག་ལ་དེ་དད་པ་ཟེར་ཡ་དེ་ཁྱོད་ཚོ་ཧ་གོ་གི་མ་རེད། འདི་འཇོག་དུས་ཆོས་ལུགས་ཀྱི་ནང་ལ་དད་པ་དང་འདོད་ཆགས་གཉིས་ཀ་དེ་སེམས་བྱུང་རེད། སེམས་བྱུང་55གི་ནང་ལ་དད་པ་ཟེར་ཡ་དེ་ག་འདྲ་ཅིག་ཟེར་གི་ཡོད་རེད་ཟེར་དུས་ཨ་ནི་དད་པའི་ཡུལ་གསུམ་གང་རུང་ལ་དམིགས་ནས། དེ་ཨ་ནི་ཡིད་ཆེས་པ་དང་དེ་འདོད་པ་དེ་ལ་དད་པ་ཟེར་གི་ཡོད་རེད། ཨ་ནི་འདོད་ཆགས་དེ་ག་རེ་ཟེར་དུས་ཡུལ་ཡིད་དུ་འོང་བའི་དངོས་པོ་ལ་དམིགས་ནས། ཡུལ་དེ་ལ་རྗེས་སུ་ཆགས་ཤིང་འདྲ་དགའ་བའི་རྣམ་པ་ཅན་གྱི་སེམས་བྱུང་དེ་ལ་འདོད་ཆགས་ཟེར་ཡོད་རེད། ཚིག་གི་དེ་ལ་ཁྱད་པར་ཅིག་རེད་མ་གཏོགས་དོན་ལ་ཁྱེད་ཚོ་ག་འདྲ་ཧ་གོ་གི་ཡོད། དངོས་གནས་བཤད་ན་ད་ལྟ་ང་ཚོ་འདི་དད་པ་ཡིན་ཟེར་དད་པ་མ་རེད་ད། མྱི་གི་མྱི་ལ་དད་པ་བཟོ་གི་ད་ཡོད་པ་མ་རེད། བརྩེ་བ་ཡོད་ཆོག་གི་རེད། གྲོགས་པོ་བཟོ་ཆོག་གི་རེད། དགའ་པོ་བཟོ་ཆོག་གི་རེད་མ་གཏོགས་དད་དགོས་པའི་རྒྱུ་མཚན་གི། དངོས་གནས་བྱས་ན་དད་ཀྱི་དེ་འདོད་ཆགས་རེད། དེང་སང་བླ་མ་ཚོ་གི་དད་པ་ཅི་ཟེར་ཡ་དེ་ཨ་ནི་བྲན་གཡོག་གི་བསམ་བློ། ཁོ་རང་ཚང་གི་གང་ཟེར་ཟེར་དེ་ཉན་ཟེར། ཨ་ནི་དེ་དད་པ་ཡིན་ན་དབང་བསྐུར་ཆོག་གི་རེད། དབང་བསྐུར་ཆོག་ན་ནི་ཨ་ནི་དངུལ་མང་པོ་རག་གི་རེད། འོ་དེ་བཟོ་ཡི་ཆེད་དུ་རེད་མ་གཏོགས། ང་རང་ཚོ་གི་དད་པ་དེ་དད་པ་མ་རེད། འདོད་ཆགས་རེད། དངོས་གནས་བཤད་ན། དཔེར་ན་སྐྱེས་པ་ཚོ་གི་ལོ་གཞོན་ཅན་ཚོ་གི་དེ་ཚོ་གི་དད་པ་བཟོ་ཡ་དེ་གང་ཞིག་ཐོབ་པར་འདོད་པའི་གི་འདོད་ཆགས་རེད་བ། དཔེར་ན་ང་ཚོ་དེང་སང་མ་ཅང་འཕངས་ཡོང་གི་འདུག་ཟེར་སོ་ཁ་རྒྱག་ཡིན་འགྲོ་གི་འདུག་སློབ་གྲྭ་རྒྱུགས་སྤྲད་གི་འདུག་ཟེར། སང་ཉིན་ག་ཞིག་ལས་ཀ་ཅིག་ཡག་པོ་ཐོབ་གི་འདུག་ཟེར་སོ་ཁ་རྒྱག་ཡིན་འགྲོ། དད་པ་བཟོ་གི་དེ་དད་པ་མ་རེད། འདོད་ཆགས་རེད། ཐོབ་པར་འདོད་པའི་འདོད་ཆགས་ཟེར་ཡ་དེ་རེད། ད་ནང་མི་ཚོ་གི་བླ་མ་ལ་དད་པ་ཟེར་དོན་དག་དངོས་གནས་བཤད་ན་ཁོ་རང་ཚོ་བླ་མ་དེ་ལ་ཡང་ཞེན་ཆགས་ཀྱི་ཞིག་ལ་འདོད་ཆགས་ཀྱི་འདོད་ཆགས་རེད། དེ་འདོད་ཆགས་ཀྱི་འདོད་ཆགས། ལྷག་པར་དུ་དེང་སང་ཨ་ནི་ལོ་གཞོན་གཞོན་རྒྱ་མོ་དེ་ཚོ་བླ་མ་ལ་དད་པ་རྒྱུ་དེ་བླ་མ་ལ་དད་པ་ཅིག་མ་རེད། དེ་འདོད་ཆགས་ཟེར་དེ་རེད། བྱས་ཙང་ང་ཚོ་འདོད་ཆགས་དང་དད་པ་གྱི་དབྱེ་བ་ཤེས་ཀྱི་མ་རེད། བྱས་ཙང་དེ་ཚོ་ཕར་གཡུག་ཞོག་ཨ་ནི་སྤྱི་ཚོགས་ཀྱི་གནས་ཚུལ་ལ་དང་འཛམ་བུ་གླིང་གི་མི་གི་ག་འདྲ་བཟོ་བཅུག་གི་འདུག་ག་འདྲ་བཟོ་གི་འདུག་ལྟ་ཕོད་པ་བཤད་ཕོད་པ་བཟོ་ཡ་དེ་དཔེ་གལ་ཆེན་པོ་རེད། ད་ལྟ་ལི་ཐ་ཉི་ཡ་ཁུལ་གྱི་ཁ་ཐུག་སྐད་ཆ་བཤད་རྒྱུ་དེ་དངོས་གནས་བདེན་པ་རེད། ད་ཆོས་ལུགས་ཀྱི་དབང་སྒྱུར་རྩ་རྩ་ལུང་པ་ཅིག་ལ་འདྲ་མཉམ་དང་བདེ་སྐྱིད་རྩ་བ་ནས་ཡོང་རྒྱུ་ཡོད་མ་རེད་ཟེར་ཁོས་ལབ་ཤག་ངས་ཁ་ཐུག་དེ་གི་ཧྲི་པིན་དེ་གཏོང་བ་ཡི་ཁྱེད་ཚོ་ཡོང་རྒྱུ་ཅིག་སྟེ། ད་ལྟའི་ངོ་མ་ཉིད་ཀྱི་སྐད་ཆ་ཁོ་ཉམས་མྱོང་ཅན་གྱི་སྐད་ཆ་རེད། ཆོས་ལུགས་ཁོ་རང་གི་འགན་ལེན་བྱེད་རྒྱུ་ཡོད་མ་རེད་དེ། ཆོས་ལུགས་བེད་སྤྱོད་བཏང་ནས་མི་སེར་དབང་སྒྱུར་བྱེད་མི་སེར་ལ་དཀའ་ངལ་སྤྲད་འདུག་གི་དེ་ཚོ་ད་གཙོ་བོ་འདྲ་པོ་དེ། དཔེར་ན་ཀྲུང་ཏུང་གི་ས་ཆ་ལ་ཆབ་སྲིད་པ་གི་བླ་མ་དེ་ཚོ་རེད། ང་ཚོ་བོད་ནང་ལ་དེ་ལོ་500་600་ཅིག་དར་བ་རེད། ད་ད་ལྟ་གི་ཆ་ལ་དེ་ཡོད་མ་རེད་དེ། ད་རུང་ང་ཚོ་ཁམས་ཕྱོགས་ཀྱི་བླ་ལོག་གྲྭ་ལོག་དེ་ཚོ་གི་དེ་བེད་སྤྱོད་བཏང་ལ་ཨ་ནི་མི་མང་ལ་མགོ་སྐོར་གཏོང་། ད་ཁོ་རང་ཚོ་གི་ཆོས་ཀྱི་མཛད་སྒོ་དེ་ཚོ་གི་དེ་ཚང་མ་དད་པའི་རྗེས་སུ་འབྲང་ལས་ད་ག་རེ་བྱེད་ཡོང་གི་ན་འཇིག་རྟེན་ལ་མ་ད་ཟེར་ཡོང་། བཤད་གི་ཅིག་ཆོས་བཤད་ཤེས་ལ་མ་རེད། ལས་གི་ཅིག་ཆོས་ལས་ལ་མ་རེད། སྤྱི་ཚོགས་ཀྱི་སྟེང་ལ་ལག་པ་བརྐྱངས་ལ་ཨ་ནི་ཁྲིམས་དགོས་སྒྲིག་ལམ་དགོས་དོ་དམ་བྱེད། དངོས་གནས་ཉེན་ཁ་རེད། ད་འདི་ཚོ་གི་ལས་ཀ་བྱེད་འདུག་གི་འདི་ཚོ་ལ་གོ་སྐབས་ཅིག་ཐེབས་ན་དངོས་གནས་ཀྱི་ཆོས་ལུགས་ཀྱི་འཇིགས་སྐུལ་པ་དེ་ཚོ་ཡོང་གི་རེད། མ་འོངས་པ་ཨ་ནི་སྲིད་གཞུང་གི་དོ་དམ་བཟོ་མི་ཐུབ་པའི་གི་བསམ་བློ་ཡོང་གི་རེད། བྱུང་སོང་བ་ཁ་སང་ཨ་ནི་ཉེ་ཆར་ལ་ལྷ་ས་ལ་ཡོང་ཁམས་པ་བླ་མ་ཁ་སྐད་འགྲོ་ལ་གསང་ཡང་བདག་པོ་བྱེད་ཀྱི་ཡིན་ཟེར་ཡོང་གི་འདུག་བ། དེ་ཚོ་དངོས་གནས་བཤད་ན་ད་ལྟ་དེ་རེད། ལི་ཐ་ཉི་ཡ་ཁུ་གི་ཧྲེན་ཆན་ཟེར་ཏེ། ཆོས་ལུགས་ཀྱི་དབང་ཆ་ལ་བརྟེན་ན་ག་རེ་ཡིན་ན་བདག་པོ་བྱེད་ས་གོ་དེ་བཙན་འཛུལ་བཟོ་དགོས་བསམ་ཡག་གི་བསམ་བློ་མ་གཏོགས་ཡོད་མ་རེད། བྱས་ཙང་ང་ཚོ་ད་ལྟ་ལོ་གཞོན་གཞོན་དེ་ཚོ་གིས་མི་གི་མི་ལ་དད་པ་བཟོ་ཡ་དེ་མེད་པ་བྱས། མི་ཐམས་ཅད་འདྲ་མཉམ་རེད། གོས་ག་རེ་ཅན་ཡིན་ན་འདྲ། བླ་མའི་གོས་ཅན་ཡིན་ན་འདྲ། དཔོན་པོའི་གོས་ཅན་ཡིན་ན་འདྲ། སྐྱེ་དམན་གྱི་གོས་ག་རེ་ཅན་ཡིན་ན་ཚང་མ་གཅིག་པ་རེད། འདྲ་མཉམ་རེད། དེ་ལ་གཅིག་གི་དད་པ་གི་གོ་སྐབས་དགོས་ཀྱི་ཡོད་མ་རེད། གྲོགས་པོ་གི་གོ་སྐབས་བརྩེ་བ་གི་གོ་སྐབས་བྱས་ན་ཡག་པོ་ཡོད་རེད་ཟེར་ཡ་དེ་ཡིན། ཨ་ནི་ལྟ་རྒྱ་མཐོང་རྒྱ་ཆེན་པོ་ཀྱང་འཇིག་རྟེན་གྱི་གནས་ལུགས་ཤེས་ཡོང་ན་ཨ་ནི་ད་ལྟ་ང་ཚོ་གི་ཡོད་བཞིན་པའི་དད་པ་འདི་ག་ལེར་མེད་པ་ཆགས་འགྲོ་གི་རེད། ད་ལྟ་གི་དད་པ་ནི་ངས་ད་ལྟ་ལབ་ཡ་དེ་དད་པ་མ་རེད། འདོད་ཆགས་རེད། སྐྱེས་པ་གི་རྗེས་ལ་ཡོད་རྒྱུ་དེ་གང་ཞིག་ཐོབ་པར་འདོད་པའི་གི་འདོད་ཆགས་རེད། བུད་མེད་ཀྱི་རྗེས་ལ་ཡོད་རྒྱུ་དེ་བླ་མ་ཁོ་རང་གི་ཨ་ནི་ག་རེ་ཟེར་འདོད་ཆགས་ཐོབ་པའི་གི་འདོད་ཆགས་རེད་པ། འདོད་ཆགས་ཀྱི་འདོད་ཆགས་རེད། བྱས་ཙང་ལོ་གཞོན་གཞོན་དེ་ཚོ་གཟབ་གཟབ་ཀྱིས་མགོ་གཡོག་མགོ་སྐོར་འོག་ལ་མ་ཚུད། དེང་སང་བླ་ལོག་གྲྭ་ལོག་ཚོ་གི་དད་པ་ཟེར་ཤུགས་ཆེན་པོ་བཤད་བསྡད་དེ། ཁོ་རང་ཚོ་གི་ཨ་ནི་བུ་མོ་དེ་ཚོ་ལ་ལུས་འབྲེལ་བཟོ་ཡི་ཆེད་དུ་རེད་འདུག་བ། ཁ་སང་ཇོ་མོ་ཅིག་གིས་བཤད་དགོས། དང་པོ་ཁོ་རང་ཚོ་མཁའ་འགྲོ་མ་རེད་ཟེར་ཡོད་བ་ཁྲེལ་ཅིག་བྱེད། རྗེས་མ་འོ་མཁའ་འགྲོ་མ་སུ་ཅིག་ལ་ཅི་ཅིག་བྱེད་དགོས་ཡ་ཅིག་བཤད་ལ་མ་རེད་དེ། ངེད་གཉིས་དེ་ལ་འབྲེལ་བ་བྱས་ཡོད་མ་རེད་དེ་མགོ་སྐོར་གཏོང་ཡིན་ཟེར་བཤད་གི་འདུག་བ། བྱས་ཙང་ཨ་ནི་ད་ལྟ་ང་རང་ཚོ་གི་ལོ་གཞོན་གཞོན་དེ་ཚོ་ད་ལྟ་ནས་འགོ་བཙུགས་ལ་འཛམ་བུ་གླིང་གི་འགྲོ་སྟངས་དེ་བྱས། འཛམ་བུ་གླིང་གི་བསམ་བློ་གཏོང་སྟངས་དེ་ཚོ་གི་རེད་མ་གཏོགས་ལ། དད་པ་དང་དང་བ་དང་དག་སྣང་དང་དེ་ཚོ་གི་སྒོ་ནས་མགོ་འཁོར་བསྡད་ན་ང་ཚོ་ནམ་ཡང་ཡར་རྒྱས་འགྲོ་རྒྱུ་ཡོད་མ་རེད། དེ་ག་ནང་བཞིན་ང་ཚོ་བོད་ཀྱི་དངོས་གནས་ལས་བྱེད་པ་དགེ་རྒན་དེ་ཚོ་གི་ནང་ལ་ཡང་ད་རུང་བསམ་བློ་གཉིས་པ། ཨ་ནི་ད་རུང་གི་སྔོན་གྱི་དེ་གི་ནང་ལ་འགྲོ་ནུས་མཁན་མང་པོ་འདུག་བ། འདི་ཚོ་དངོས་གནས་བྱས་ན་རང་གི་རང་མིག་གི་ལྟ་ལ་དོང་གི་ནང་ལ་མཆོང་བསྡད་ཀྱི་ཡོད་རེད། གཟབ་གཟབ་གནང་རོགས་གྱིས་ཟེར་ཡ་དེ་ཡིན། བཀྲ་ཤིས་བདེ་ལེགས།